རྒྱས་བསྐྱར་དུ་མཇལ་བའི་དོན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་རྣམ་པ་ཚོ་ཡི་དུས་ཚོད་བཏོན་ནས་ངའི་བརྙན་ཐུང་ཕེབས་ཁ་དེ་དེ་ལ་བའི་སྙིང་ཐག་པ་ནས་ཐུགས་རྗེ་གནང་ནང་ཞུ་ཡིན་ར། ཨ་ནི་ད་རེས་ཀྱི་བརྙན་ཐུང་འདི་ད་ང་ག་རེ་སྐོར་ལ་བཟོ་བ་བསམ་སོང་། ད་ང་ཚོ་ལོ་གསར་སླེབས་འགྲོ་འདུག་ལོ་གསར་སླེབས་འགྲོ་ཡོད་དུས་ཨ་ནི་ད་རྣམ་པ་ཚོ་མཁྱེན་གྱི་ཡོད་ཀྱི་རེད། ད་ལོ་གསར་ཆེད་དུ་ང་ཚོ་སྡེར་ཁ་ཁ་ཟས་དང་བུང་བུ་ཨམ་ཅོག་དང་འདི་ཚང་མ་དགོས་རེད། དགོས་ཡོད་དུས་ཨ་ནི་མང་ཆེ་ད་ནང་ལ་ལས་ཀ་འགྲོ་བྱས། ཨ་ནི་ཡང་ཚོང་ཁང་འགྲོ་བྱས། ཡང་ལས་ཀ་ལས་བྱེད་འགྲོ་དང་ཨེ་ཆེ་ཨ་ནི་ཁ་ཟས་བཟོ་ཡ་བྱུང་མ་རེད་བསམ་གྱི་འདུག་ར། དེ་ཡིན་ཙང་ཨ་ནི་འདི་ཆེད་དུ་ད་ང་ཚོ་སྡེ་བ་ལ་མི་ལོ་རྒན་པ་ཅོ་ཅོ་ཁ་ཤས་ཤིག་འདུག་ཨ་ནི་ཁོ་རྣམ་པ་ཚོ་གིས་ཨ་ནི་ག་ལོ་ཁ་ཟས་དང་དེ་ཚོ་བཟོས་ཡོད་འདུག་ར། ཨ་ནི་ཁ་ཟས་དེ་བཟོས། ཁ་ཟས་དཔེ་ཡག་པོ་བྱས་འདུག་ཨ་ནི་ངས་ཁ་སང་སྐད་ཆ་དྲིས་པ། ཁ་ཟས་བཟོས་ཡོད། འོ་ཅོ་ཅོ་ང་ཚོ་ཁ་ཟས་བཟོ་གི་རེད་ཟེར། ཁ་ཟས་དཔེ་ཡག་པོ་ཡོད་རེད་ལབ་ཟེར་ཡ། ཁ་ཟས་དེ་ངས་ཁ་སང་སྐད་ཆ་དྲིས་པ། སྣུམ་ག་རེ་བེད་སྤྱོད་བྱས། སྣུམ་མིན་ཏེ་ཁོང་ཚོ་ཡི་ཕོར་ཅུན་ཡ་རི་ཕའིན་འོ་དེ་བེད་སྤྱོད་འདུག་འོ་དེ་ཡིན་དུས་ཨ་ནི་ཡག་པོ་རོ་མཐོང་ས་ང་རང་ཡ། ག་ཅི་ན་དེང་སང་མི་མང་ཆེ་ཁ་ཟས་བཟོ་དུས་ཙམ་པ་མིན་ཏེ་ཁ་ཟས་ད་ཨོ་ཌར་མང་པོ་ཡོད་དུས། ཨ་ནི་ཁེ་བཟང་ག་རེ་ལ་ཉུང་བ་འདུག་དེ་ལ་ལྟ་ནས་ཨ་ནི་ཁོང་ཚོས་སྣུམ་གང་ཐུབ་ཐུབ་ཁྱེར་རི་ཕའིན་བེད་སྤྱོད་མ་བྱས་ཡ། མ་ཏིང་འགྲོ་དང་ཨེ་འདྲ་ཡང་ཁ་ཟས་ཨེ་འདྲ་ཁ་ཤས་ཨེ་འདྲ་བཟོ་མཁན་ཡོད་རེད་ཡ། དེ་ཡོད་དུས་ཨ་ནི་ངས་ཁོ་ལ་ཐང་ཤ་སྐད་ཆ་དྲིས་པ། སྣུམ་ག་རེ་བེད་སྤྱོད་བྱེད་ཀྱི་ཡོད་ནས། སྣུམ་ཨེ་ལབ་དུས་སྣུམ་ཁོང་ཚོ་གིས་ཕོར་ཅུན་རི་ཕའིན་བེད་སྤྱོད་བྱེད་ཀྱི་ཡོད་ས་ར། ཕོར་ཅུན་རི་ཕའིན་བེད་སྤྱོད་དེ་ཨ་ནི་དཔེ་ཡག་པོ་མཐོང་ས་ར་ཡ། དེ་ག་ཡིན་ན་ང་ཚོ་དེ་ངས་ལ་ང་དེ་ངས་དེ་གསར་པ་སླེབས་ཟིན་པ་ངས་ཁ་ཟས་ང་ཡིན་པ་ང་ད་ག་ལོར་སྤུ་གུ་ཡོད་ནི་ཞེས་ཁ་ཟས་བཟོས་མ་གཏོགས་ཞེས་ཨ་ནི་ཁ་ཟས་ང་ཡིན་ད་ར། ང་དུས་ཁ་ཟས་མི་འདས་དཔེ་ཞེ་ན་ཚོ། ལྟ་དུས་ཡང་སྙིང་རྗེ་མོ་ལོ་གསར་འདུག་སེ་བྲིས། ད་ང་ཚོ་ཚེས་པ་15་ཨེ་འདི་ལ་མར་བབས་ཀི་ར། མར་བབས་དུས་ཟ་ར་ཁ་ཟས་མཁྲེགས་པོ་མཁྲེགས་པོ། ཟ་ཡ་ད་གོ་ཡ་ཚང་མ་གཡུག་པ་རེད་ཤག་བྱིའུ་དང་ཁྱི་ལ་སྤྲད་ན་ཡི་ཟ་ས་མ་རེད་ཞེ་ན། འོ་དེ་ཡིན་ཙང་ཨ་ནི་སྣུམ་ཡག་པོ་ཅིག་བེད་སྤྱོད་བྱེད་མཁན་ཡིན་ན་ཨ་ནི་འདི་ཡག་པོ་རོ་ཞིག་མཐོང་ས་ཡ། ཨ་ནི་དེ་འོ་དེ་སྐད་ཆ་དྲིས་པ། ད་ཡིན་ན་ང་འདི་བརྙན་ཐུང་དེ་ཁ་སང་སྔོན་མ་ནས་བཟོ་དགོས་བསམ་ས། བཟོས་མེད། ག་ཅི་ན་འདི་སྔ་དྲགས་ཤག་བསམ་ས། ད་ལྟ་ལོ་གསར་སླེབས་དུས་ཚོད་དཔེ་མང་པོ་འདུག་ཡ། ད་འོ་དེ་བཞིན་ད་ད་ལྟ་བཟོས་ཡིན་པ། ག་ཅི་ན་ད་ད་ལྟ་ཁ་ཟས་ད་ལོ་གསར་སླེབས་འགྲོ་འདུག་ལོ་གསར་སླེབས་འགྲོ་ཡོད་དེ་ཨ་ནི་ཁ་ཟས་དགོས་ཡོད་པ་བྱས། ཨ་ནི་ཁྱེད་རྣམ་པ་ཚོ་ད་ང་དེ་རིང་ཁ་ཟས་ག་བྱེད་དེ་བི་ཌིའོ་རྣམ་པ་ཚོ་ལ་སྟོན་དགོས་ར། རྣམ་པ་ཚོ་གཟིགས་རོགས་གནང་། ཁོང་ཚོས་ཁ་ཟས་ག་འདི་ག་འདི་བཟོ་གི་ཡོད་མེད། ཨ་ནི་ང་ལ་ཨོ་ཌར་གལ་སྲིད་རྣམ་པ་ཚོ་གལ་སྲིད་ཨོ་ཌར་གནང་མེད་ན་ཨ་ནི་བར་ལ་ཌི་སི་ཀི་རིབ་ཤན་དང་འདི་བར་ལ་ཕོན་ནམ་བར་ཁོང་ཚོ་བཞག་བཞག་ར། ཨ་ནི་འོ་དེ་ལ་འབྲེལ་བ་བྱེད་རོགས་གནང་། ཨ་ནི་འོ་ཁྱེད་རྣམ་པ་ཚོ་ང་ཡང་མི་འདུག་ཕེབས་རོགས་གནང་ནས་ཞུ་ཡིན་ར། ཨ་ནི་ཁ་ཟས་ག་འདི་བཟོས་ཡོད་མེད་ངས་འདི་སྟོན་བ་ནི་ལགས་སོ་འགྲོ། ཡིན། འདི་ཨའུ་ཕ་གི། འདི་ང་ཚོ་དགེ་ཚོང་ཁང་རེད། དགེ་ཚོང་ཁང་། འདི་དགེ་ཚོང་ཁང་ནང་ལ་ཨའུ་ཕ་གི་ཁ་ཟས་བཟོ་དགོས་རེད། ད་ཁ་ཟས་བཟོས། ཨའུ་ཚོ་ཁ་ཟས་བཟོས་ནས་བཞག་འདི་ཡ་ལེ་པང་ལེབ་ཁོ་རང་ཨེ་འདི་རི་མོ་ཡོད་ཀྱི་དེང་ས་ར། འདི་རི་མོ་རེད་ཌི་ཛའིན། ཌི་ཛའིན་དཔེ་སྙིང་རྗེ་མོ་ཞིག་ན་ན། ཁ་ཟས་ཡིན་ཟེར་ངས་སྣུམ་ནང་དྲང་ངེས་མི་གསུམ་དགོས་འདུག་གཅིག་ཕ་ནས་བཟོས་བྱས་འདི་ཞིག་ཨ་འདི་ལུས་ཡོད་མི་འདུག་ཞིག་གང་མེད་ནི། ཁ་ཟས་དཔེ་ཡག་པོ་ཞིག་འདུག་ངོ་མ་འདུག་ད་དེ་ཁོ་གིས་འདི་ཞིག་ཟིན་འདུག་མེ་ལོང་མི་འདུག་ལ་ཟེར། མི་འོ། མི་ག་ཚོད་རེད་ཅུ་ཅུ་ཡིན་ཚོ། གཅིག་གཉིས་གསུམ་བཞི་ལྔ། ཨ་ནེ་ནེ་ཡིན་ཅི། ཁ་ཟས་དེ་ཨོ་ཌར་མང་ལེ་ལེ་ཅུ་ཅུ། ཨ་ལེ། ཁྱོད་ཧབ་ས་ཚེ་ལོ་ང་ཚེ་འགྲོ་རེད། ལོ་ལྔ། ཨེ་ཡང་། ཉམས་མྱོང་ཡོད་ཟེར། That means ར། ཧབ་ས་ལ་ཆ་ཚང་ལ་ག་ཚོད་རེད་ཨ་བོ། 1300། ག་རེ་ག་རེ་ཡོད་རེད་འདི་ནང་ལ། དུག་ལོག་བི་བི་ཏོ་ཏོ་ཉལ་ཆས་སྨུག་པོ་བི་བི། ཨ་ནི་ཤུ་ལམ་གྱི་མོ་གོ་རེད་ཤུ་ལམ་ཡོད་ཉམས་མྱོང་། ཨ་ནི་ཁོ་ད་དཀའ་ངལ་ཡོད་མ་རེད་ད། ཁྱོད་ཚོ་ནི་པེ་ཤ་འདུག་འགྲོ་བྱ་ཡ། རེད་རེད་ཏག་ཏག་རེད། དེ་ད་ང་ཚོས་འདི་ཞེས་མ་ཆ་བ་ཞེས་དཔེ་ཡག་པོ་འདུག་འདི་ད། དེ་ག་ལེ་གོ་གོ་སོང་ཡོད་ཤག་འོ་དེ་པ་ཡིན་སོང་ཤག་གཅིག་ང་བོ་དེ་གོ་གོ་ཟེར་དེ་ཤག་ནས་ལས་ཡག་གི་འདི་ནང་ལ་ཁང་པ་ཞིག་འདུག་ཁང་པ་འདི་ན་དེ་ད་ཁ་ཟས་ཚང་མ་ཨོ་ཌར་ཚང་མ་གྲ་སྒྲིག་བྱས་ནས་འདུག་དཔེ་ཡག་པོ། སྒམ་ཤོག་ཁྱི་ཆུ་ཆུ་རེད་ཤག་ད། སྒམ་ཤོག་ཨེ་འདི་ཆ་ཚང་ཅིག་ན་ཡོད་ར་འོ། དཔེ་ཡག་པོ། ཨེ་འདི་ཅིག་ནང་ལ་ཨ་ནི་ཚང་མ་ཆ་ཚང་ཡོད་ར་སྡེར་ཁ་སེཊ། ཧེན་ཌལ་དང་མཉམ་དུ་རེད་ད་བེག་ཐོག་དཔེ་ཡག་པོ། དཔེ་ཡག་པོ་ཟེར་ཤོག་ཨ་ནི་ཨམ་ཅོག་ཟེར་བ་ནི་དེ་ཡོད་དེ་ཅི་ཨམ་ཅོག་དེ་ཟིག་ལ་ད་ནང་ལོགས་ད་རང་རེད་ད་དེ། ཡ་ཨམ་ཅོག་ད་རང་རེད་ས་ནང་ལོགས་ལ་དཔེ་སྙིང་རྗེ་མོ་འདུག་ད་ད། དེ་ཀྱི་མ་ལ་དེ་ཡོད་གི་ལའི་ནིང་ཡོད་གི་འགྲོ་དེ་དཔེ་ནང་འགྲོ་ཟེར་ཡ། དེ་ནི་ཅེས་ཆག་མི་འདུག་ཚང་མ་བཟོ་ལྟ་གཅིག་པ་གཅིག་རྐྱང་མི་ཤེས་ཏེ། དཔེ་ཡག་པོ་བཟོས་ཤག་ཨ་ནི་དེ་ཡག་པོ་བཟོས་ཤག་གཞན་མ་ང་ཚོ་བཟོས་དུས་ཟིན་པ་ཁ་ཤས་ཡང་ཆག་ཁ་ཤས་འདི་བྱས་ད། དེ་བཟོ་ལྟ་དཔེ་ཡག་པོ་བཟོས་ཤག་དེར་ག་དེ་ཟིན་དང་ད་སྐབས་འདི་རེད་དེ། འདི་ཚོ་ང་ཚོ་ཁ་ལོབ་རེད་ད། སྐབས་དེར་འདུག་ག་ནང་རེད་ད། རེད། དེ་ཚོ་སྒོར་མོ་30་30་རེད། ཟེར་ངེས་ཡོད་ན། ལགས་སེ། དེ་ཁ་ལག་འགྲོ་རྒྱུ་རེད། བཟོ་ལྟ་མེད་རྒྱུ་ཡག་པོ་མ་བྱུང་རྒྱུ། འདི་ཡང་། ཚང་མ་ཡང་སྡེར་ཁ་མེད་པ་བྱས་ཟུར་ལ་ཡང་བྱ་བྱ་ཡང་འདུག་པང་ཟེར་ན་ཨ་ནི་འདི་ཉོས་ན་ཡག་པོ་ཡོད་ཟེར་ར། རེད། ཆང་གོས་དང་མཉམ་དུ་ཆང་གོས་ནང་བླུགས་ཡས། ཆང་གོས་ནང་བླུགས་ཡས་ནི། ཆ་ལ་སྒོར་མོ་30་རེད། དེ་རེད་སྒོར་མོ་ གཅིག་ལ་སྒོར་མོ་30། ལགས་ལགས། རེ་རེ་ལ་30་ཡིན་ས། ཨ་ནི་འདི་བུ་ལུ་རེད་ཟེར། བུ་ལུ་དཔེ་སྙན་པ་འདུག་ཡག་པོ་འདུག་ཁ་ཟས་རོགས་རོགས་དཔེ་སྙིང་རྗེ་མོ་འདུག་ད་བཟོ་ལྟ། བཟོ་ལྟ་དཔེ་ཡག་པོ་བཟོས་ཤག་ཅོ་ཅོ་ཁོང་ཚོ་གིས་བཟོས་ཤག་ཨ་ནི་ཚང་མ་གྲ་སྒྲིག་བྱས་བཞག་ཤག་ཁྱེད་རྣམ་པ་ཚོ་གལ་སྲིད་ཉོ་བ་སླེབས་པ་བྱས་ན་ཨ་ནི་དཔེ་ལས་སླ་པོ་འདུག་ཨ་འདི་ལ་ག་ཚོད་ག་ཚོད་རེད། འདི་དེ་དག་ལས་རྒྱུ་རེད་ད། འདི་ནི་བཟོ་ཡ་ལ་དཀའ་ལས་ཡོད་རེད་བ་ལ། ལའོ། ཉུང་ཉུང་ཅིག་མ་ཞིག་ཡོད་མ་རེད། སྒོར་100་རེད། སྒོར་100་100་ཡིན་ཟེར་དེ་ལ། ཨ་འདི་ཚོ་ལ། འདི་ཚོ་150། ཨོ། འདི་མང་པོ་དཔེ་ཀི་ལོ་1་ཡོད་ཟེར་ར། ཀི་ལོ་1་མ་ཨོ་ཟིན་དཔེ་ཡག་པོ། དེ་ཁ་ཟས་ཞིམ་པོ་ཞེས་དཔེ་ཞིམ་མདོག་འདུག་ལྟ་དུས་ཁོ་རང་ནས། ཨ་འདི་ཌི་ཛའིན་ནི་དགོས་ན་ཨེ་འདི་འདུག་ཆང་གོས་དགོས་ན་ཆང་གོས་པའི་གཏོང་གི་འདུག་ད་དེ་ཀི་ལོ་2་ལ་སྒོར་མོ་300་ཡིན་ཟེར། ཨེ་འདི་གཅིག་ལ་དཀའ་ལས་ཅན་པའི་ཆང་གོས་དཔེ་ཡག་པོ། ཁྱེད་རྣམ་པ་ཚོ་ཡང་ལོ་གསར་ཆང་གོས་ལ་ཆང་གོས་དགོས་ཡོད་ན། ཨ་ནི་ད་ལྟ་གོ་ནས་ཡང་ཁ་ཤས་ཆང་གོས་ཉིན་བྱེད་ནང་བཟོས་མ་ཐུབ་ཡོད་ན་ཞེས་ཨ་ནི་སྡེ་བ་ལ་ཉོ་ག་སླེབས་ན་ཡང་འགྲིག་ཤག་ཆང་གོས་དཔེ་ཡག་པོ་འདུག་སྒོར་མོ་300་300་ཡིན་ཟེར། ཚང་མ་སྒམ་ཤོག་ནང་བླུགས་བཞག་ད་བཟོས་ཚར་ཡ་བྱས་ནས་མར་མ་བཀྲམ་པ་བྱས། བཀྲམ་ན་ཡང་ཐལ་ལ་ད་ཡིན་ན་ཁོ་འགྲོ་ད་ཡ། སྒམ་ཤོག་ནང་བླུགས་བཞག་ན་ཁོ་རང་ཐལ་ལ་ག་རེ་ནས་ཁོ་མ་ཡག་པོ་དཔེ་འདུག་གཙང་མ་བྱས་དཔེ་ཡག་པོ་འདུག་ཆང་གོས་ནི་ཚང་མ་རེད། པེ་ཀིང་ཆ་ཚང་ཅིག་ཨེ་འདི་རེད་ཅི་ཅོ། ཆ་ཚང་དེ། ལགས་ཀ་ཏི་པུ་ར་པུ་ར་སེཊ་ཡོད་རེད། ལགས་སེ། བུ་ལུ་ཀི་བི་ཏོ་ཏོ་ཉམས་བཞག་ཁ་ཟས་པུ་ར། ལགས་སེ། ཁ་ཟས་ཏག་ཏག་བྱས་ཡག་པོ་ཞུ་བ་ད། ཨོ་ཁ་ཟས་ཡག་པོ། པགས་པ་མཐུག་པོ་འདྲ་དེ་འདྲ་མ་རེད། རེད་རེད། ད་ནི་ང་ཚོ་ཁ་ཟས་ཞུ་ཉོས་ཡིན་པ། ང་སུ་རམ་ཉོས་ཡིན་ན། ཁ་ཟས་དཔེ་ཞེ་ན་མཁྲེགས་པ་རྡོ་འདྲ་བོ། ད་དེ་དཔེ་ཡག་པོ་འདུག་ཅོ་ཅོ་ང་ཚོའི་སྒམ་ཤོག་དང་ཚང་མ་མཉམ་དུ་དཔེ་ཡག་པོ་ཟེར། སྒམ་ཤོག་འོ་དེ་ཟུར་ལ་ཟིན་ས་ཡོད་རེད། ཆེ་ཆུང་ངས་ཆེ་ཆུང་ངས་ཏག་ཏག་ཡར་ཆུང་པོ་ཞེ་དྲག་མེད་རྒྱུ་རེད་བ། རེད་རེད། ཏག་ཏག་འགྲིག་ཤག་རེད། རེད་རེད། འདི་མེད་པ་བྱས་ཁ་སང་། ཧ་ལོ་ད། དེ་ཁ་ཤས་འགྲིག་ས་མ་རེད་ནི་དཀའ་ངལ་འགྲོ་བ་ཡ། རེད་རེད་ཨོ། ཆེ་དྲགས་ཤག་རེད། སོ་སོ་ག་ལ་ཡོང་གི་མི་འདུག་ཏེ་བུལ་མགོ་ལ་རྒྱག་དགོས་ཨོ། ཏག་ཏག་འདི་ཡོང་མ་སའིཛ་ཆེ་ཆུང་ཏག་ཏག་ཡོད། རེད་རེད་དཔེ་ཡག་པོ་ཅིག་རེད། ད་དེ་ཅོ་ཅོ་ང་ཚོས་དཔེ་གང་ཡིན་གཙང་མ་དཔེ་ཡག་པོ་བཟོས་ཤག་བཟོས་ཤག་ཚང་མ་གྲ་སྒྲིག་ཁྱི་ཆོ་ཆོ། ཁྱེད་རྣམ་པ་ཚོ་ཨོ་ཌར་ཡོད་ན་ཨ་ནི་དེ་ལ་ལན་འདྲི་རེད། ངས་འདི་བར་ལ་ཁ་པར་ཨང་གྲངས་དང་ཚང་མ་བཞག་གོ། ངས་ཚང་མ་གྲ་སྒྲིག་རེད་འདུག་ད་ད། ཁ་ཅིག་ཚང་མ་དགོངས་པ་ག་ཅིག་རེད། ཨའོ། ཨ་ལས་འདི་ཚང་མ་ཨོ་ཌར་རེད། དཔེ་ཡག་པོ། ཡ། ད་བཟོ་ཡི་བཟོ་ཡི་ཞུ་ཡི་འདུག་ད་ཡང་རྒྱོ་ཁྱེད་རྣམ་ཚོ། ད་ཉིན་8་བར་དུ་ཡོད་དུ་ཟེར། ཉིན་8་དེ་ལ་ང་ཚོ་ཕལ་ཆེར་ད་སྒོ་རྒྱག་ཡ་འདི་བྱེད་ཀྱི་ཡོད། ལགས་སོ། ཨ་ནི་མིའི་སེ་ལིང་མ་རེད་བ་ཡང་ད་མ་རེད་རེད། ལེན་ཚར་གི་རེད་བ། རེད་རེད། ཉིན་8་བར་དུ་ད་རྒྱབ་ཀྱི་ཡོད་རེད་བ། ག་ཚོད་ལགས་སོ། ཌི་མན་ཌི་ཡོད་ན། ཁྱེད་རོགས་གནང་། ལགས་སོ། ང་ཚོ་ཤུགས་ཏེ་རྒྱག་གི་ཡོད་རེད་བ། རེད་རེད། འདི་དེ་ལ་ཡང་ཁག་པོ་ཆགས་ཀྱི་རེད་བ། ཡང་ང་ཚོ་རེད། ག་དུས་ཐུག་གི་རེད་བ། རེད་རེད་རེད། འོ་འདི་རེད། ཏག་ཏག་ཨ་ནི་ཁྱེད་རྣམ་པ་ཚོ་གལ་སྲིད་ཁ་ཟས་ཨོ་ཌར་སྤྲད་མེད་ན། མགྱོགས་པོ་མགྱོགས་པོ་འདི་ན་ད་ངའི་ཝལ་ནམ་བར་དང་ཚང་མ་བཞག་པ་རེད། དེ་ལ་སྤྲད་རོགས་གནང་། ངའི་ཁ་ཟས་དཔེ་ཡག་པོ་གཙང་མ་བྱས་དཔེ་ཡག་པོ་འདུག་ང་ཡིན་ནའི་དཔེ་བློ་བདེ་ས་དེ་ལ་ནི་གཙང་མ་བྱས། གཞན་པ་ཡང་ཁ་ཟས་ཨེ་འདི་བཀྲམ་ནས་བཞག་ཤག་ར། ཐལ་ལ་དང་འབུ་རོང་མ་དང་སྦྲང་མ་འདྲ་མི་འདྲ་གོ་དང་ཁོང་ཚོ་ཡིས་དེ་སྒམ་ཤོག་ནང་བླུགས་བཞིན་བཞག་ཤག་དཔེ་ཡག་པོ་འདུག་འདི་ཟུར་ནས་གཟིམ་ས་ཡོད་རྒྱུ་ཨི་ཁང་དེ་གཟིམ་ས། ཨ་ནི་ཆང་གི་ནི་ཕ་གི་རེ་ཌི་རེད་ཤག་ཨ་ནི་འདི་ནས། རེད། ད་ཁ་ཟས་འདི་རེད་ཤག་འདི་ཙི་ཙི་ཏོག་ཏོག་དང་འདི་ཚང་མ་འདུག་ནས་བཞིན། དཔེ་ཡག་པོ་བཟོས་ཤག་ལོ་པི་པི་ཏོག་ཏོག་ཉ་ཤ་སྨུག་པོ་ཚང་མ་ཡོད་རེད། ད་ལྟ་རང་ཨོ་ཌར་བྱས་ནས་ཤག་སྐད་ཆ་བཤད་ཤག་ཚང་མ་ཚང་མ་གྲ་སྒྲིག་ད་ལུག་གི་དང་ཚང་གཅིག་གང་ཡོད་མ་རེད། འོ་ཨིན་ཇི་གི་སྐད་ཆ་དེ་བན་ཆེ་ད་ད་བོད་པ་ལ་ད་བོད་པ་ལ་ཚེ་རིག་ད་དགོས་ཡ་མི་འདུག་ཁོ་རང་གཅིག་ཉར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 ་རེད་ཤག་ཚང་མ་སྒམ་ཤོག་ནང་ནས་བཞག་ནས་ཡག་པོ་དཔེ་འདུག་ཟེར་ཡ། ལས་ད་མི་ཕལ་ཆེར་ལྷག་བསྡད་ཡོད་རེད་ནས་ལྷག་བསྡད་ཡོད་ད། ཁྱི་བདེ་བོ་དཔེ་ཟིན་ཡག་པོ་བཟོས་ཤག་གལ་སྲིད་ཡང་འདི་ཁོང་ཚོ་ག་ཞིག་ད་འཕྲོ་བརླག་ཡིན་ས། ད་འཕྲོ་བརླག་མིན་ད་ཆག་སྐྱོ་ཡིན་གི་ད། ཨ་ནི་ཡང་ང་ཚོ་སྡེར་ཁ་སེཊ་ཉོས་ཡང་ཆང་གི་ནང་བླུག་ཡ་གལ་སྲིད་བོང་བུ་ཨམ་ཅོག་དགོས་ན་ཨ་ནི་འདི་གཅིག་ལ་སྒོར་མོ་30་30་ཡིན་ས། ཁྱེད་རྣམ་པ་ཚོ་དགོས་ན་ཨ་ནི་ཨོ་ཌར་བྱས་ན་འགྲིག་གི་རེད། ད་ཆ་ཚང་ལ་འདི་ཡོད་རེད། ད་ད་བུ་ལོ་པི་པི་ཏོ་ཏོ་ཉ་ཤ་སྨུག་ཐུང་ཆེ་རེད་བ་ལ། ཨ་ནི་ལུས་པི་ཅིག་ཡོད་རེད། མཉམ་དུ། སྒོར་1300་རེད། ཤུ་གམ་དེ་པུ་ར་གྲ་སྒྲིག་ཡོད་རེད་བ་ལ། ཨ་ལེ། ཨ་ནི་ད་མཉམ་དུ་ཡང་ཆང་གོས་ཁྱེར་ན་ནི་སྒོར་མོ་100་ཅིག་ཁྱད་པར་འགྲོ་གི་རེད། ཨ་སི། ཆང་གོས་ཡོང་དུས་ཀི་ལོ་2་ལ་སྒོར་མོ་300་ལེན་དགོས་རེད་བ། ལ་ལ། ཡང་སྡེར་ཁ་གཅིག་དང་ཆང་གོས་གཅིག་ཁྱེར་ན་སྒོར་མོ་100་ཅིག་ཁྱད་པར་འགྲོ་གི་རེད། 1500་ལ་སྤྲད་དགོས་རེད་ད། ལ་སི། ཨ་ནི་ཁ་ཟས་ཡང་ནོར་མལ་ཁ་ཟས་སིམ་པལ་དགོས་ལབ་མཁན་འདུག་བ་ལ། འདི་ལ་ཁ་ཟས་11་ཡོད་རེད། སྒོར་1100། ལ་སི། ལ་ཧོ། ཤུ་གམ་དང་ད་ལུས་པི་དང་དེ་འདྲ་ཡོད་རེད་མཉམ་དུ། ལ་སི་ལ་སི། གཞན་པ་གཅིག་པ་འདྲ་བོ་ཅིག་རེད་ལ། ལ་སི། ད་ད་པི་པི་ཏོ་ཏོ་དང་ཉ་ཤ་དེ་གཉིས་མིན་ཁྱད་པར་ཞེ་དྲག་མེད་བ་ལ། ལ་སི། པི་པི་ཏོ་ཏོ་ཉ་ཤ་བུ་ལུ་ད་འདི་ཡོད་མ་རེད་བ། གཞན་པ་དེ་སིམ་པལ་བྱས་1100་རེད། ལ་སོ། ལ་ཧོ་ད་ལྟ་དེ་ང་རང་ལ་ཡོད་རེད། འདི་བུ་ལ་ཁ་ཟས་11་ཡོད་རེད། འདི། 1100་དག་པོ་རེད་ད་འདི། ལ་སེ། ཁ་ཟས་11་ཡོད། ཁ་ཟས་དཔེ་ཡག་པོ་འདུག་ལེ། ཨ་ནི་ཤུ་གམ་ནི་ཡོད་རེད་བ་ལ། ཨ་ནི་ལུས་པི་ཅིག་མཉམ་དུ་ཡོད་རེད་ད། ཨ་ལེ། སིམ་པལ་ལ་ར། སིམ་པལ་རེད་ད་འདི་སིམ་པལ་རེད་འོ། ལེ་འདི་ཁ་ཟས་ལུས་པི་ཡང་ལྟ་མོ་བ་ཞེ་དཔེ་ཡག་པོ། ཁ་ཟས་ཡང་11་འདི་བུ་ལུ་དང་འདི་ཚོ་མོ་བ་ལ་ཡོད་རེད་བ། རེད་རེད་འོ། ང་ཚོ་དེ་སོ་སོ་ཡང་འགྲིག་སྟངས་ཁག་ཁག་འདུག་བ། ཡང་མི་རེ་རེ་ཁ་ཟས་11་འགྲིག་ན་ཡང་འགྲིག་གོ་རེད་ལ། ཁ་ཟས་ཡང་ཕུལ་སེཊ་དགོས་རེད་ལ་འདུག་གང་ཡང་མི་སོ་སོ་འདི་རེད་བ་ལ། རེད་རེད། འདོད་པ་རེད་བ། རེད་རེད། ང་ཚོ་ག་རེ་ཨོ་ཌར་སླེབས་སོང་ན་ད་ག་རང་བཟོས་ཆོག་གོ་ད། རེད་རེད་ཅུ། ད་ལྟ་འདི་27་ཡོད་འདི་རེད། འདི་ཡང་འདི་པུ་ར་འདི་རེད། བུ་ལུ་དང་པི་པི་ཏོ་ཏོ་ཉ་ཤ་མེ་སྒྱོགས་འདི། ཨ་ལེ་ལེ། འདི་ལ་1100། ལ་སེ། ལ་ཧོ། ཧོ་ལ་སོ། སྣུམ་དཔེ་ཡག་པོ་བེད་སྤྱོད་བྱེད་ཀྱི་འདུག་ཇོ་ཇོ་ཁོང་ཚོའི་སྣུམ་ཚང་མ་ཕོར་ཅུན་ག་ཅེ་རེད་ཤག་སྣུམ་ཡག་པོ་དང་དེང་སང་མི་ག་ལ་སྣུམ་ལྟ་ཡོད་དང་མེད། སྣུམ་ག་རེ་ཡིན་ན་འདི་བཞིན། སྣུམ་ཡག་པོ་མེད་ན་རེད་བ་ལ། རེད་རེད། ཨ་ནི་ཁ་ཟས་ག་ལ་འོར་ད། དྲི་མ་ཁ་གི་འདུག་ལ་ཡ་འགྲོ་གཅིག་ཡོད་རེད་བ། རེད་རེད། ཁ་ལག་ཟ་དུས་སེམས་པ་ཡང་ཏེ་ཇག་ཇག་རོ། རེད་རེད། གཅིག་ཁྱེད་ཚོ་ཨ་ནི་ཁ་ཟས་ཇ་ནང་ལ་སྦང་དུས་སེམས་པ་གཅིག་མ་འགྲིག་འགྲོ་གཅིག་ཆགས་ཀྱི་འདུག་བ་ཡ། རེད་རེད་རེད་རེད། རེད་རེད། ཏག་ཏག་འོ་འདི་ཚོ་འདི་རེད་བ། སྣུམ་འདི་རེད་བ། རེད་རེད། འོ་འདི་རེད། ཨ་ལུ་བི་འདི་ཚོ་རེད། ད་ལུ་བི་འོང་ཚོ་དེ་འདི་ཚོ་གྲ་སྒྲིག་བྱེད་ཤག་རེད། ད་ལུ་བི་ད་ལྟ་གྲ་སྒྲིག་བྱེད་ཤག་ན་ནིང་ནང་ལ་འོང་ཚོ་འགྱིག་ཤོག་འདྲ་བོ་ནང་ལ་བླུགས་རེད་བ། ད་ལོ་ཏིས་གྲ་རྒྱས་དང་སྒོ་ངའི་ཏིས་མང་ང་སྤྲད་ཤག་རེད་བ། རེད་རེད། ཏག་ཏག་བྱེད་ཤག་སྤྲད་ཤག་རེད། ཡིན་ན་ཡང་འདི་ཐག་ཐག་སྐྱེ་གི་རེད་ད་ད་ལོ། ད་ནི་ང་ཚོ་ལོ་གཅིག་སྔོན་ལ་བཏང་རེད་བ། རེད་རེད། རྩྭ་ག་ལོག་ད། ཏི་རྩྭ་ཏིས། ཨ་ནི་འདི་གི་ཏིས་ཡག་པོ་ཞིག་རང་རང་བྱུང་མ་འདུག་ད་ཉི་མ་འདིའི་ཁ་ཐུག་ལུ་བི་འདི་ཚེ་འདི་ཉི་མ་བརྒྱད་ནང་རེད་བ། ཧོ་ཅི་ཅོ། ཉི་མ་8ནང་ལ་ནི་ཚད་ཡག་པོ་ཡོང་གི་འདུག་བ་ཡ། ཉི་མ་8ནང་ལ་ཏག་ཏག་ཁོ་རང་ཨིན་ཇི་1འགྲོ་ཡོང་གི་འདུག་བ། རེད་རེད། ད་ཏག་ཏག་ང་ཚོ་ལོ་གསར་ཚེས་པ་1ལ་ད་ཏག་ཏག་ཁོ་འདི་ག་ཆགས་ཀྱི་རེད། རེད་རེད། དཔེ་ཡག་པོ། འདི་ཚེས་པ་15བར་དུ་བཞག་དགོས་རེད་བ། གཞན་ཚེས་པ་15བར་དུ་སྔོན་ལ་བཏབ་ན་ནི་ཡང་རིང་དྲགས། རེད། སེར་པོ་ཆགས། རེད། མདོག་ཉེས་པོ་མཐོང་གི་འདུག་བ་མཆོད་གཤོམ་ང་། རེད། ད་འདི་ཚེས་པ་15བར་དུ་ཏག་ཏག་རིང་ཐུང་ཏག་ཏག་ཆགས་ཀྱི་རེད། རིང་ཐུང་འདི་ག་ཟེར་བ། ཚེས་པ་15རྗེས་ལ་མར་བཤམ་ཡས་རེད་བ། རེད་རེད། ཨ་ནི་སེར་པོ་ཆགས་ན་ག་ཡི་ག་མ་ཏླབ་མེད་བ། རེད་ཨོ། རེད་ཏག་ཏག་འདི་རེད་ད། ད་ལུ་བི་ཚང་མ་གྲ་སྒྲིག་རེད་ཤག་དེ་རིང་ང་ཚུར་སླེབས་ཡིན་པ། ད་ཉི་མ་8ནང་ལ་ཏག་ཏག་ཡག་པོ་ཡོང་གི་རེད། ཚེས་པ་1ནང་ལ་འདི་ག་ཏག་ཏག་སླེབས་ཀྱི་རེད། ལགས་སེ། དེ་ཚང་མ་ཨོ་ཌར་རེད་ཤག་ཁྱི་འགྲོ་ཡ་རེད་ཤག་དེ། ཅོ་ཅོ་ཨ་ཅོ་ཁ་ཟས་ཡག་པོ་ཡོད་དམ་མེད་དེ་ཨོ་ཌར་དེ་འདྲ་མང་པོ་འདུག་ལེ། ཚང་མ་གྲ་སྒྲིག་རེད་ཤག་འདི་ལོ་ཀེ་ཤན་དེ་འདི་རེད་ཤག་ང་ཚོ་རྒས་གསོ་ཁང་ནང་རྒས་གསོ་ཁང་སྒོ་ནས་ཡར་འཛུལ་བ་དང་དེ་ཁ་ཐུག་དེ་ཇ་ལི་སྒོ་ཅིག་ད་འོ་དེ་ལ་རེད་ཤག་ད་ང་འདི་འགྲོ་དེ། དེ་ཞོགས་ཀས་རང་ཐོབ་ཀྱི་འོ་རྒྱ་པར་སལ་ཅིག་སླེབས་སོང་ལེ། གཞིས་ཆགས་ནས་ད་འོ་དེ་གང་སུ་ཡོད་ཀོ་ཡིན་ན་འོ་དེ་ངས་ཁྱེད་རྣམ་པ་ཚོ་ནེག་སི་བརྙན་ཐུང་འདི་ནང་མཇལ་ཡོང་། ད་རིང་གི་བརྙན་ཐུང་ད་ད་རང་འགྲོ་བཞིན། ཨ་ནི་འདི་ལ་ད་སི་པེ་ཤལ་འགྲོ་ག་མཐོང་སོང་ལབ་ན། ཆང་རྒྱུ་དང་ཚང་མ་མཉམ་དུ་འདུག་ཨ་ནི་སྣུམ་འདི་དཔེ་ཡག་པོ་བེད་སྤྱོད་འདུག་ཁོ་ན་ཁོང་ཚོ་ཡོད་ར། སྣུམ་འདི་ཕོར་ཅུན་རང་བེད་སྤྱོད་འདུག་སྣུམ་འདི་ཡག་པོ་རུ་མཐོང་སོང་ར། ཁྱེད་རྣམ་པ་ཚོ་གལ་སྲིད་ཨོ་ཌར་བྱེད་མིན་ན་ཡིན་གཅིག་མིན་གཅིག་ད་རང་བྱེད་རོགས་གནང་། འདི་དཔེ་ཡག་པོ་འདུག་ཨ་ནི་ང་ཚོ་ལྡེ་ར་ལྡུན་ལོ་ཀལ་འགྲོ་ཡིན་ན་དེ་བ་རང་ལ་ཡག་པོ་ཡོང་ས་རེད། ལོ་ཀེ་ཤན་འདི་ད་འདི་རེད་ད། ང་ཚོ་ད་བདེ་སྐྱིད་གླིང་གི་ས་ཁྲ་ཕར་ཕྱོགས་བདེ་སྐྱིད་གླིང་ར། ཚུར་ཕྱོགས་དགེ་འཕེལ་གླིང་བྱས། དགེ་འཕེལ་གླིང་ནས་ཡར་ཁ་ཐུག་ནས་དེ་ལ་གེ་ཊི་ཅིག་ཐུག་རེད། གེ་ཊི་དེ་ནས་ཡར་ཁ་ཐུག་དེ་ལ་རེད། གེ་ཊི་ནག་པོ་རེད། དེ་ནང་ལོགས་འཛུལ་རེད། དེ་ནས་ཕར་ང་ཚོ་གཞིས་ཆགས་རེད་དགེ་འཕེལ་གླིང་། ལགས་སོ། ཨ་ནི་ད་རེས་ཀྱི་བརྙན་ཐུང་ད་རང་འགྲོ་བཞིན་ར་ཡ། ཨ་ནི་ཁ་ཟས་ག་འདྲ་བཟོས་པའི་ངས་རྣམ་པ་ཚོ་ལ་སྟོན་ཡོད། གལ་སྲིད་སྣང་བ་འགྲོ་ན་ཨ་ནི་དགའ་རྟགས་གནང་རོགས་གནང་། ཨ་ནི་ཁ་ས། ད་ང་ཡ་ཏིས་ཏིས་བོད་སྐད་ཡ་ཏིས་སྦྱངས་ཡོད་ད་ར། ད་ང་དྲི་མ་ཞིག་ནས་བསམ་དང་ལབ་བ། ཨ་ནི་གཟིགས་མོ་དང་པོ་གཟིགས་མཁན་ཡིན་ན་ཨ་ནི་སབ་སི་ཀ་རའིབ་དེ་བྱས་དྲན་པ་མ་བརྗེད་རོགས་གནང་ནས་ཞུ་ཡིན་ར། ཨ་ནི་ཁ་ས། ད་རིང་བརྙན་ཐུང་ད་རང་འགྲོ་བཞིན། ཨ་ནི་མཇུག་མ་བརྙན་ཐུང་ནང་མཇལ་ཡོང་ནས་ཞུ་ཡ་ཡིན།